བོད་པའི་སྐད་ཡིག་དང་བོད་པའི་རིག་གནས་དེ་ཉམས་ཞན་པོ་དང་ཉག་ཕྲ་པོ་དེ་འདྲས་ཆགས་ཡག་གི་རྒྱུ་མཚན་དེ་ལས་ལྟོ་གོས་རྒྱབ་མཁན་ཁྱེད་ཚོས་བཟོས་པ་རེད། བ་སྐྱེས་རྒྱལ་པོར་བསྐོས་གྱུར་ན། རང་གི་རིགས་ལ་ལྷག་པར་སྡང་ཟེར་ཡ་དེ་དངོས་གནས་བདེན་པ་བདེན་རྐྱང་རེད་འདུག་བ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ང་རང་ཚོ་ནི་མཐོ་རྒྱུགས་ནང་ལོགས་ལ་ཡ་བོད་སྐད་ཡིག་དེ་ནི་གདམ་ག་བཏང་ཡག་གི་ཚན་ཁག་བཟོ་ཡག་རེད་ཟེར་ད་གཏན་འཁེལ་བྱུང་བ་རེད། ད་དེའི་ཐད་ལ་ཡ་ཡང་བསྐྱར་གུས་པས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ད་སྐད་ཆ་ཁ་ཤས་ཅིག་བཤད་འདོད་ལངས་སོང་། ང་རང་ཚོ་བོད་སྐད་ཡིག་དེ་མཐོ་རྒྱུགས་ནང་ལ་ཡ་ད་གདམ་ག་བཏང་ཡག་གི་ཚན་ཁག་བཟོས་པ་དེ་ལ་ཡ་ཤུགས་རྐྱེན་མང་པོ་ཞིག་རག་ཡོད་རེད། ང་རང་ཚོ་བོད་རིགས་ལ་ཡ་ཆ་བཞག་པ་ཡིན་སོང་ན། ཐོག་མར་དང་ཐོག་དེ་ཡིན་སོང་ན། ད་དེང་སང་ཡིན་སོང་ན་བོད་པའི་གི་སྤུ་གུ་མང་ཆེ་ཅིག་ཨ་ནི་90%རྒྱ་སྐད་ཀྱི་ལམ་ནས་འབྲེལ་འདྲིས་བྱེད་མཁན་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ནས་གལ་སྲིད་གདམ་ག་བཏང་རུ་བཅུག་པ་ཡིན་སོང་ན་སྤྱིར་90ཐམ་པས་ཡིན་སོང་ན་ཨ་ནི་བོད་སྐད་ཡིག་དེ་གདམ་གི་མ་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་སོང་ན། ཕ་མ་ཚོས་ཨ་ནི་སོ་སོའི་བུ་ཕྲུག་གི་ད་དུས་ཚོད་འཕྲོ་བརླག་ལ་འགྲོ་གི་རེད་བསམ་བྱས་བྱས་བོད་སྐད་ཡིག་དེ་གདམ་རུ་བཅུག་མདོག་ཁ་པོ་མ་རེད། གསུམ་པ་དེ་ཡིན་སོང་ན། ཨ་ནི་ཡང་བོད་པའི་གི་སྤྱི་ཚོགས་སྒང་ལ་ཡ་ད་བོད་སྐད་ཡིག་དེ་སྦྱངས་པ་ཡིན་སོང་ན་བོད་སྐད་ཡིག་གི་ཨ་ནི་ལས་ཀ་རག་གི་མི་འདུག་བོད་སྐད་ཡིག་གི་ཁ་ལག་རག་གི་མི་འདུག་ཟེར་མཁན་མང་པོ་ཞིག་རག་ཡོད་རེད། ད་དེ་ལ་ཡ་བརྟེན་བྱས་ཡང་ཕ་མ་མང་པོས་བོད་ཡིག་དེ་གདམ་ག་བཏང་མདོག་ཁ་པོ་མ་རེད། ད་གལ་སྲིད་ང་རང་ཚོ་ལོ་ཆུང་ཚོས་བོད་ཡིག་དེ་མ་སྦྱངས་པ་ཡིན་སོང་ན་གནས་ཚུལ་མང་པོ་ཞིག་རག་ལྷག་གི་ཡོད་རེད། དང་ཐོག་ཡིན་སོང་ན་འཛམ་བུ་གླིང་གི་མི་རིགས་ཚང་མ་ལོ་སོ་སོའི་རིག་གནས་དང་ཨ་ནི་སོ་སོའི་གི་ད་ཅིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་སྐད་དང་ཡི་གེ་ལ་བརྟེན་བྱས་རྒྱུན་འཛིན་བྱེད་མཁན་རྐྱང་རྐྱང་རེད། ད་གལ་སྲིད་ང་ཚོ་བོད་པའི་གི་སྤུ་གུས་བོད་ཡིག་མ་སྦྱངས་པ་ཡིན་སོང་ན། ང་ཚོའི་ད་ལྟ་ཨ་ནི་ད་ཅིག་གི་རིག་གནས་ཕུན་སུམ་ཚོགས་པ་མང་པོ་ཞེ་དྲག་ཡོད་རེད། དེ་གས་ཚང་མ་ལོ་རྒྱུན་ཆད་འགྲོ་གི་ཡོད་རེད། རྦད་དེ་ཁོ་ར་རྩ་སྟོང་ནས་བརླག་འགྲོ་ཡག་གི་ཉེན་ཁ་ཤུགས་ཆེན་ཡོད་རེད། ད་དེ་དངོས་གནས་ཧ་ཅང་ནས་གལ་འགངས་ཆེན་པོ་དང་ཧ་ཅང་ནས་ཡིད་སྐྱོ་དགོས་པའི་གདམ་ག་ཞིག་རེད། རྣམ་པ་ལྷན་རྒྱས་ཚོ། ད་ཉེ་ཆར་ཡིན་སོང་ན་བོད་པའི་ཕ་མ་མང་པོ་ཞིག་དབུ་སྙུང་བྱས་བསྡད་ཡོད་རེད། དབུ་སྙུང་ཡག་རྒྱུ་མཚན་ག་རེ་ཟེར་སོང་ན། ད་སོ་སོའི་སྤུ་གུ་བོད་ཡིག་ཡོད་པའི་ཚན་ཁག་དེ་སྦྱང་རུ་བཅུག་དགོས་ཡིན་ན། ཡང་ན་བོད་ཡིག་མེད་པའི་ཚན་ཁག་དེ་སྦྱང་རུ་བཅུག་དགོས་ཡིན་ན་བསམ་བྱས་དབུ་སྙུང་གི་ཡོད་རེད། ཨ་ཅང་ཅང་ཁག་མེད། ད་ཁྱེད་རང་དབུ་སྙུང་མདོག་ཁ་པོ་རེད། ག་རེ་ཡིན་ཟེར་སོང་ན། ཕ་མ་གཅིག་གི་ངོས་ནས་བཤད་སོང་ན་བུ་ཕྲུག་གི་མདུན་ལམ་དང་བུ་ཕྲུག་གི་མ་འོངས་པ་དེ་དངོས་གནས་གལ་འགངས་ཆེན་པོ་ཞེ་དྲག་རེད། ཁྱེད་རང་དབུ་སྙུང་ཡག་རྒྱུ་མཚན་གཙོ་བོ་དེ་བོད་ཡིག་དེ་སྦྱངས་ནས་ཨ་ནི་སོ་སོའི་སྤུ་གུ་སློབ་གྲྭ་ཐོན་བྱས་ད་བོད་ཡིག་དེ་གས་སོ་སོའི་སྤུ་གུ་ལ་ཡང་རང་ཁ་རང་གསོ་ཐུབ་ཀྱི་ཡོད་ན་མེད་ན་བསམ་པའི་གི་བསམ་བློ་དེ་འཁྱེར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་དབུ་སྙུང་དགོས་རེད། དེ་རིང་གུས་པས་རྣམ་པ་ལྷན་རྒྱས་ཚོ་ལ་ཡང་བཀའ་མོལ་ཅིག་ཞུ་ཡ་ཡོད། ད་ལྟ་ང་ཚོ་སྤྱི་ཚོགས་ཡོངས་ལ་ཡང་བལྟས་པ་དང་ཡང་ན་ལྷ་ས་གྲོང་ཁྱེར་ཁོ་ན་ལ་ཡང་བལྟས་བྱས་སྐད་ཆ་ཅིག་བཤད་པ་ཡིན་སོང་ན། ཕོ་བྲང་པོ་ཏཱ་ལའི་ནང་ལོགས་ཀྱི་སྣེ་ཤན་པ་དེ་ཚོ་90%མི་རིགས་གཞན་དག་གི་སྣེ་ཤན་པ་རྐྱང་རྐྱང་རེད། ང་ཚོ་བོད་རིགས་ཧ་ཅང་ནས་ཉུང་ཉུང་རེད། འདི་ཡོང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་སོང་ན། ང་ཚོ་བོད་པ་སོ་སོས་བོད་པའི་སྐད་ཡིག་དང་རིག་གནས་ལ་ཡང་མཐོང་ཆེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ད་ལྟ་དབུ་སྙུང་གི་ཡོད་རེད། ཕྱི་ཕྱོགས་ནས་ཡུལ་སྐོར་ལ་ཡོང་པའི་མི་གཅིག་གི་ངོས་ནས་བཤད་པ་ཡིན་སོང་ན། ཁོ་ཚོའི་བསམ་པ་ལ་ཡ་ད་བོད་པ་རང་གི་མི་གཅིག་གིས་ཁོ་ལ་ཡ་སྣེ་ལེན་བྱེད་རོགས་བྱས་ན་བསམ་གྱི་ཡོད་རེད། ད་ཡིན་ནའི་ལས་དེ་ལ་སླེབས་དུས་ཙམ་པ་བོད་པའི་སྤུ་གུ་ཚང་མ་ལོ་བོད་ཡིག་སྦྱང་འདོད་མེད་པ། ཡང་ན་བོད་པའི་རིག་གནས་ལ་ཡ་དགའ་ཞེན་མེད་པ་རྐྱང་རྐྱང་སོང་ཙང་། ཨ་ནི་གནས་དེ་ལ་ཡ་ཨ་ནི་མི་རིགས་གཞན་དག་གི་མི་ཨ་ནི་ཕྱི་ཕྱོགས་ཀྱི་མི་ལ་ཡ་སྣེ་ལེན་བྱེད་དགོས་འཁེལ་གྱི་ཡོད་རེད། ད་དེ་ཚོ་ཚང་མ་ལོ་བསམ་བློ་བཏང་དགོས་ཡ་ཅིག་རེད། ང་རང་སོ་སོ་ལ་ཡ་ཆ་བཞག་པ་ཡིན་སོང་ན་སློབ་གྲྭ་ཐོན་བྱས་ལོ་7ལ་ཡ་ཁ་བཏགས་ཀྱི། ལོ་7གྱི་ནང་ལོགས་ལ་ཡ་ང་གསོ་མཁན་དེ་བོད་པའི་སྐད་དང་ཡི་གེ་ཡིན་ལ་བོད་པའི་རིག་གནས་དེ་ཡིན། ད་ལྟ་ཡིན་སོང་ན་ང་གསོས་པས་མ་ཚད་ངའི་འོག་ལ་ཨ་ནི་བུ་གུ་ཁ་ཤས་ཤིག་ད་ང་ཚོ་མཉམ་པོ་ལ་ཡ་ལས་ཀ་དེ་འདྲ་བྱས་བྱས་བོད་པའི་སྐད་དང་ཡི་གེ་དེ་གསོས་བསྡད་ཀྱི་ཡོད་རེད། ངས་བྱས་ན་བོད་པའི་སྐད་དང་ཡི་གེ་དེ་གི་ལྟོ་མ་བདེ་བ་ཅིག་རྩ་བ་ཉིད་ནས་མ་རེད། ཁྱེད་རང་གིས་བོད་པའི་སྐད་དང་ཡི་གེ་དེ་ལ་མཐོང་ཆེན་མ་བྱས་པའི་རྐྱེན་གྱིས་རེད། དེ་འདྲ་ཡིན་དུས་ཁྱེད་རང་ལ་ཡ་ལྟོ་བདེ་གི་ཡོད་མ་རེད་ལ། ད་ལྟ་བོད་སྐད་ཡིག་གི་གནས་བབ་དེ་ཉམས་ཞན་པོ་ཉག་ཕྲ་པོ་དེ་འདྲས་ཆགས་ཡག་རྒྱུ་མཚན་དེ་ལས་ཁྱེད་རང་གིས་བོད་སྐད་ཡིག་དེ་ལ་ཡ་དགའ་ཞེན་མ་གནང་པའི་རྐྱེན་གྱིས་རེད། གོང་གི་སྐད་ཆ་འདི་གའི་ཚང་མ་ལོ། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་སྐད་ཡིག་གི་ལྟོ་བདེ་གི་མི་འདུག་བོད་པའི་རིག་གནས་ཀྱི་ལྟོ་བདེ་གི་མི་འདུག་ཟེར་ལྟོ་གོས་རྒྱབ་མཁན་ཚོ་ལ་ཡ་ཕུལ་བ་ཡིན། བརྙན་ཐུང་གི་རྗེས་ལ་ཡ་གུས་པས་ད་ལྟ་གདམ་ག་བཏང་དང་བཏང་བཞིན་པའི་གི་ཕ་མ་རྣམས་ལ་ཡ། ཨ་ནི་ཁྱེད་རང་གིས་ཕྱོགས་གང་ས་ཅི་ཐད་ནས་ཐུགས་བསམ་བཞེས་ནས་གདམ་ག་མ་ནོར་བ་ཞིག་གནང་རོགས་ཞུ་གི་ཡིན་ལ། ལྷག་པར་དུ་ང་རང་ཚོ་བོད་ཡོངས་ཀྱི་བོད་མི་རྣམས་ལ་ཡ། རྣམ་པ་ལྷན་རྒྱས་ཚོས་བོད་ཀྱི་སྐད་ཡིག་དང་ཡང་ན་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་ཡིན་གཅིག་ད་དོ་སྣང་དང་ཡང་ན་གཅིག་ད་ཐུགས་བསམ་བཞེས་རོགས་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ།